དེ་རིང་སྤྱི་ལོ་2026་ཕྱི་ཟླ་6་པའི་ཚེས་12་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་བཟོ་རིག་སྒྱུ་རྩལ་འགྲེམས་སྟོན་ཐེངས་གསུམ་པ་དེ་དབུ་འཛུགས་གནང་སོང་། འགྲེམས་སྟོན་དེ་ནི་བོད་རིགས་སྒྱུ་རྩལ་བ་ཚོགས་སྒེར་ཁག་གིས་བོད་ཀྱི་རིག་གཞུང་དང་འབྲེལ་བའི་བཟོ་རིག་སྒྱུ་རྩལ་ལ་རྒྱབ་སྐྱོར་མཚོན་ཆེད་དུ་དམིགས་པ་ཞིག་རེད་འདུག་ལ། དེ་རིང་གི་འགྲེམས་སྟོན་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་ནས་དབུ་འབྱེད་གནང་སོང་བ་དང་། ཐེངས་འདིའི་འགྲེམས་སྟོན་ནང་སྒྱུ་རྩལ་བ་ཚོགས་སྒེར་ཁག་18་དང་རུ་ཁག་24་ནས་མཉམ་ཞུགས་ཀྱིས་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་ཚོགས་གནང་རྒྱུ་རེད་འདུག། ད་དུས་སྟོན་དེ་འདྲ་དེ་བཙན་བྱོལ་གྱི་ནང་ལ་ཡ་སྲུང་བརྩི་གནང་དགོས་ཡ་དེ་དགོས་པ་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་བོད་ཀྱི་ནང་ལ་ཡ་ད་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་སྐད་ཡིག་ད་ཁྱོན་ནས་ཉར་ཐུབ་ཡས་ཀྱི་གནས་སྟངས་ཅིག་མེད་པའི་ཁྲིམས་ཀྱི་ཐོག་ནས་ཨ་ནི་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཡོང་གི་ཡོད་རེད། བོད་ནང་ལ་ཡ་ཨ་ནི་ན་གཞོན་བྱིས་པ་ལོ་4་ནས་18་བར་དུ་བཅའ་སྡོད་སློབ་གྲྭའི་ནང་ལོགས་ལ་ཡ་རང་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་དེ་ཕར་བཞག་བོད་ཀྱི་ཅ་དངོས་ཙམ་ཡང་མཐོང་ཡས་མེད་པའི་གནས་སྟངས་དེ་འདྲའི་སྐབས་ལ་ཡ། ང་རང་ཚོའི་བཙན་བྱོལ་ནང་ལོགས་ལ་ཡ་བོད་ཀྱི་ད་ཅིག་བཟོ་རིག་གི་སྒྱུ་རྩལ་དེ་གས་དེ་ཉར་ཚགས་བྱེད་དགོས་པ་ཙམ་དུ་མ་ཟད་པའི་གི་ན་གཞོན་ཚོའི་གི་སེམས་ནང་ལོགས་ལ་ཡ་ད་བག་ཆགས་དེ་ཡོད་པ་བྱེད་དགོས་ཡས། བག་ཆགས་ཙམ་མ་ཟད་པའི་གི་ཨ་ནི་དེ་གས་ཀྱི་ཐང་ག་རེད་ཅིག་ད་ང་རང་ཚོའི་སྒྱུ་རྩལ་གང་དང་གང་ཡིག་གཟུགས་རེད། ད་ག་ནང་བཞིན་རྩིས་རེད། སྨན་རེད། ད་དེ་གས་ཚང་མ་ལོ་ང་རང་ཚོའི་གི་ཅིག་སྦྱང་དགོས་པ་དང་ཨ་ཅང་སྦྱང་། ཨ་ནི་ང་ཚོའི་གནས་ཚང་རྒྱལ་ཁབ་ནང་ལས་ཀའི་ཨ་ནི་བོད་ཀྱི་རིག་རྩལ་གྱི་སྒྱུ་རྩལ་སྣ་མང་ག་ཚོད་ཡོད་པ་དང་དེའི་གི་ཨ་ནི་སྤྱི་ཚོགས་ལ་ཡང་ཞབས་འདེགས་ག་རེ་ཞུ་གི་ཡོད་པ་དང་། ད་ཆ་བོད་ཀྱི་གནས་སྟངས་དེ་ཆག་འཇིག་དེ་ལ་སླེབས་བསྡད་དུས་ཙ་ནས་འཛམ་གླིང་གི་དེ་གས་དེ་སྲུང་སྐྱོབ་བྱེད་ཡས་ལ་ཡང་རྒྱབ་སྐྱོར་བྱེད་དགོས་ཡས་དེ་བཤད་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག། གཉིས་ནས་སྐད་ཡིག་དམ་དྲག་བྱེད་ཐུབ་ཀྱི་རེད། ཨ་ནི་ཆོས་དམ་དྲག་བྱེད་ཐུབ་ཀྱི་རེད། ཨ་ནི་སྒྱུ་རྩལ་ཟེར་མཁན་དེ་མི་རེ་རེ་གི་ཨ་ནི་ཅིག་ལག་རྩལ་ལ་འབྲེལ་བ་ཡོད་དུས་ཙ་ནས་དེ་ལ་དམ་དྲག་བྱེད་ཐུབ་ཡས་དེ་ཁག་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙ་ནས་སོ་སོ་སོའི་གི་རྒྱུད་ལ་ཡ་སྒྱུ་རྩལ་ག་འདྲས་ཅིག་ཡོད་པ་ཡིན་ནའི་གས་དེ་གས་དེ་གོང་མཐོར་སྤེལ་ཡས་རེད་བ། ཨ་ནི་མ་ཤེས་པ་དེ་ཤེས་པ་བཟོ་ཡས་དེ་གས་ལ་དོ་སྣང་བྱེད་ཡས་དེ་ང་རང་ཚོའི་བོད་མི་ཡོད་དོ་ཅོག་གི་ཨ་ནི་འགན་རེད་བསམ་གྱི་འདུག། དེ་ཡིན་དུས་དེ་རིང་ཆོས་རིག་ལས་ཁུངས་ཀྱི་ཐོག་ནས་དེ་འདྲའི་གི་བོད་ཀྱི་ཨ་ནི་རིག་རྩལ་སྒྱུ་རྩལ་དང་འབྲེལ་བའི་གི་ཨ་ནི་འགྲེམས་སྟོན་དེ་དངོས་གནས་དུས་ལ་ཡ་ཨ་ནི་ཅིག་དུས་ཀྱི་དགོས་མཁོ་དང་འཚམས་པ། ཨ་ནི་ཕྱིས་མ་དྲགས་པའི་ནས་སྔ་མ་དྲགས་པ། ངས་དེང་གི་དྲུང་ཆེ་ལ་ཞུ་རྒྱུ་བྱུང་། དེ་འདྲའི་གི་འགྲེམས་སྟོན་དེ་རྡ་རམ་ས་ལ་དེ་ད་ལི་ཊལ་ལྷ་ས་བྱས་བྱས་བོད་གཉིས་པ་འདྲ་པོ་ཅིག་འཛམ་བུ་གླིང་ཚང་མས་བརྩི་གི་ཡོད་རེད། ཡིན་པ་ཡིན་ནའི་གས་དེ་འདྲའི་གི་ས་ཆ་ལ་ཡོང་མ་ཐུབ་མཁན་གྱི་ཨ་ནི་རྒྱ་གར་གྱི་རྒྱལ་ས་ཚང་མ་ལོགས་ལ་ཡ་དེ་འདྲའི་གི་འགྲེམས་སྟོན་ཅིག་བྱེད་ཐུབ་པ་ཡིན་ན། བོད་ཀྱི་ཁྱད་ཆོས་ཙམ་མ་ཟད་པའི་གི་ཨ་ནི་བོད་ཀྱི་མི་རིགས་ཀྱི་ཨ་ནི་ཅིག་རིག་གཞུང་ག་རེ་ཡོད་མེད་དེ་ཨ་ནི་ཅིག་ཤེས་ཐུབ་ཡས་དང་། ཨ་ནི་རིག་གནས་དེ་གས་དེ་ཕྱི་མི་ལ་ཡང་ང་ཚོས་དྲིལ་བསྒྲགས་བྱེད་ཐུབ་ཡས་དང་། དེ་དང་མཉམ་དུ་ཨ་ནི་ད་ལྟ་བོད་ཀྱི་ཛ་དྲག་གནས་སྟངས་གས་ཤེས་ཐུབ་ཡས་ཀྱི་དགོས་པ་རྒྱུ་མཚན་ཏན་ཏན་ཡོད་རེད་བསམ་གྱི་འདུག། དེ་ཡིན་དུས་དེ་རིང་ཆོས་རིག་ལས་ཁུངས་ཀྱིས་དེ་འདྲའི་འགྲེམས་སྟོན་ཅིག་གནང་པ་དེ་ལ་ཡང་ངས་ལེགས་སོ་བསྔགས་བརྗོད་ཞུ་ཡས་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དེ་རིང་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཉི་མ་གཉིས་ཀྱི་ད་ལྟ་བོད་ཀྱི་བཟོ་རིག་སྒྱུ་རྩལ་གྱི་འགྲེམས་སྟོན་ཞིག་དེ་རིང་འདིར་གོ་སྒྲིག་ཞུས་ཡོད་རེད། འདི་ཞུ་དགོས་ཡ་གི་དམིགས་ཡུལ་གཙོ་བོ་ཅིག་ད་བོད་རིགས་སྒྱུ་རྩལ་བ་ད་ལྟ་སྒེར་པ་དང་ཚོགས་པ་ཚོས་ཀྱི་ད་ཅིག་བོད་ཀྱི་རིག་གཞུང་དང་འབྲེལ་བའི་གི་ལྷག་པར་དུ་ད་བོད་ཀྱི་བཟོ་རིག་སྒྱུ་རྩལ་དང་འབྲེལ་བའི་གི་ཕྱག་ལས་ཐོག་ལ་ཨ་ནི་རྒྱབ་སྐྱོར་དང་ཨ་ནི་སེམས་ཤུགས་སྤྲད་ཡ་གི་ཆེད་དུ་ང་ཚོས་འདི་དེ་རིང་གི་བོད་ཀྱི་བཟོ་རིག་སྒྱུ་རྩལ་འགྲེམས་སྟོན་དེ་འདུག་སེ་གོ་སྒྲིག་ཞུས་རེད། དེ་རིང་ང་ཚོ་འདི་མཉམ་ཞུགས་གནང་མཁན་འདིའི་ནང་ལོགས་ལ་ཚོགས་པ་དང་སྒེར་པ་ཁག་ཁྱོན་བསྡོམས་རྩིས་ནི་18་ཙམ་ཡོད། 18་དེ་བྱས་ཨ་ནི་གུར་ཁག་མི་འདྲ་ང་ཚོ་གི་24་ཙམ་ཡོད། ད་འདིའི་ནང་ལོགས་ལ་ཅ་ལག་རུ་ཕྱིན་པས་ན་ད་ཅིག་བོད་ཀྱི་བཟོ་རིག་སྒྱུ་རྩལ་དང་འབྲེལ་བ་ཡོད་པའི་གི་ཨ་ནི་ཐོན་རྫས་ཁག་མི་འདྲ་མང་པོ་ཡོད་རེད། དེ་ནང་བཞིན་གྱི་ད་རྡོ་བརྐོས་དང་ཤིང་བརྐོས་དང་ཨ་ནི་སྨན་དང་འབྲེལ་བའི་གི་ཐོན་རྫས་ལ་སོགས་པ་ད་དེ་འདྲ་མང་པོ་ཞིག་དེ་རིང་འདུག་སེ་ང་ཚོ་གི་འགྲེམས་སྟོན་དུ་ཞུགས་ཡོད། ཨ་ནི་ད་ཁོ་རང་ཚོ་ལ་དེ་འདྲས་ང་ཚོ་གི་རྒྱབ་སྐྱོར་གྱི་ཕུལ་ཡ་ཆེད་དུ་དང་ཁོ་རང་ཚོ་གི་ལས་གཞི་འདི་ལ་དེ་རིང་མཉམ་ཞུགས་བྱས་པ་ཡིན་སོང་ཙང་འདིའི་ཆེད་དུ་ད་ང་ཚོ་ཆོས་རིག་ལས་ཁུངས་ནས་ཁོ་རང་ཚོ་ལ་ཐུགས་རྗེ་ལེགས་འབུལ་དང་བསྔགས་བརྗོད་ཡོང་ཡ་གི་ཆེད་དུ་ཨ་ནི་དུས་ང་ཚོ་ཧིན་སྒོར་སྒོར་མོ་10000་བྱས་འདུག་ད་མཉམ་ཞུགས་བྱེད་མཁན་ཚོ་ལ་ཚོགས་པ་རེ་རེར་འདུག་ཕུལ་བཞག་ཡོད། ང་ཚོ་རྣམ་པ་ཚོས་ད་འདི་ལོ་ལྟར་གནང་གི་ཡོད་དེ་ད་བར་དུ་ད་ཐེངས་ག་ཚོད་ཆགས་ཡོད། ལགས། ད་འདི་ང་ཚོས་འགོ་བཙུགས་ཡས་འདི་ཕྱི་ལོ་2024་ལོ་ལ་འགོ་བཙུགས་ནས་ད་ལྟ་ཐེངས་མ་གསུམ་པ་ཆགས་ཡོད། འདི་ཐད་ཀར་ཨ་རིའི་རོགས་ཚོགས་ཀྱི་རོགས་དངུལ་ཐོག་ནས་ང་ཚོས་འདུག་གོ་སྒྲིག་རོགས་དངུལ་གྱི་མཐུན་འགྱུར་ཐོག་ནས་གོ་སྒྲིག་ཞུས་བཞག་རྒྱུ་གི་ལས་གཞི་ཞིག་རེད། སྤྱིར་བཏང་ད་ང་ཚོ་གི་བཟོ་རིག་སྒྱུ་རྩལ་འགྲེམས་སྟོན་ལབ་དུས་ཙམ་པ་རྒྱ་ཆེན་པོ་རེད་ཅེས་རེད་བ། ཡིན་ན་ང་ཚོ་གི་དེ་རིང་འདི་ལ་ཆ་ཚང་ཅིག་དང་མང་པོ་ཞུ་དེ་ང་ཚོ་གི་འགྲེམས་སྟོན་ཞུ་ཐུབ་ཡ་འདི་གས་ཡོད་མ་རེད། ཡིན་ན་ང་རང་ཚོ་ག་རེ་འདི་གས་འགྲེམས་སྟོན་ཞུས་བཞག་རྒྱུ་འདི་དེ་རིང་མི་མང་གིས་ཡག་པོ་གཟིགས་ཐུབ་ཡ་དང་མི་མང་གིས་ད་ཅིག་བོད་པའི་སྒྱུ་རྩལ་འདི་ག་རེ་ག་རེ་ཡིན་མིན་ཡག་པོ་ཅིག་གསལ་པོ་ཧ་གོ་ཐུབ་ཡ་བྱས། ཨ་ནི་ད་སྔོན་མ་དང་མེད་པ་འགྲོ་ཅིག་ཡིན་པས་ན་ད་ལོ་འདིའི་ནང་ལོགས་ལ་ད་ལྟ་ཤེས་རབ་གླིང་ནས་ད་ཅིག་ང་ཚོ་གི་བོད་པའི་གི་ཡིག་གཟུགས་དང་འབྲེལ་བ་ཡོད་པའི་གི་སྒྱུ་རྩལ་སྦྱོར་བ་འདི་ཅིག་ད་ལྟ་ང་ཚོ་གི་གསར་པ་ཅིག་ཆགས་ཡོད། འདི་ནང་བཞིན་གྱི་ད་ལྟ་སྦིར་གྱི་ཁུལ་ནས་ད་ལྟ་རྩམ་པ་དང་ཨ་ནི་འདི་ནང་བཞིན་གྱི་ད་ལྟ་ང་ཚོ་གི་ཤིང་པར་ཡོད་དར་ལྕོག་དེ་འདྲ་ང་ཚོ་གི་པར་རྒྱག་དེ་འདྲ་གི་ཤིང་པར་དེ་འདྲ་ཡོད་བ་ཤིང་བརྐོས་ཀྱི་རིགས་འོ་འདི་ཚོ་འདྲ་ཅིག་ད་ལྟ་གསར་པ་རུ་ཆགས་ཡོད། ད་ཡང་འདི་ནང་ལ་ཡང་ང་རང་ཚོ་ལ་ཡང་སྒྱུ་རྩལ་བ་དང་དེ་འདྲའི་བཟོ་རིག་དང་དེ་འདྲའི་ཁོ་རང་ཚོ་ཡང་མཉམ་ཞུགས་གནང་མ་ཐུབ་ཡོད་ར། དེ་འདྲའི་སྐོར་ལ་ཡང་ཁྱད་པར་མེད། ཁོ་རང་ཚོ་ཡང་ཅིག་མཉམ་ཞུགས་གནང་འདོད་ཡོད་ན་མ་འོངས་པ་གཞོན་པ་ཁོ་རང་ཚོ་ཡང་ཅིག་བརྒྱུད་ལམ་ལམ་ཁ་དེ་ག་འདྲ་འགྲོ་བཞིན་འདུག་ད་འདི་ནང་ལ་ང་ཚོས་སྤྱིར་བཏང་འདུག་ང་ཚོ་གི་འདིའི་གི་སྒྱུ་རྩལ་གྱི་འགྲེམས་སྟོན་ཐོག་ལ་མཉམ་ཞུགས་དེ་ང་ཚོས་གསལ་བསྒྲགས་དེ་འདྲ་གི་སྤྱི་ཡོངས་གསལ་བསྒྲགས་དེ་འདྲ་ང་ཚོ་གི་ཕུལ་དགོས་པ་མ་རེད། ང་རང་ཚོ་རང་གི་ཨ་ནི་ཅིག་སྒྱུ་རྩལ་ཐོག་ལ་ཕྱག་ལས་གནང་བསྡད་མཁན་འདུག་ང་ཚོ་གི་འདུག་མར་བདམས་ནས་ཁོ་རང་ཚོ་འདུག་རེ་སྐུལ་ཞུ་དགོས་རེད། ཨ་ནི་འདིའི་ནང་ལོགས་ལ་ད་དུང་མཉམ་ཞུགས་གནང་མ་ཐུབ་མཁན་ཁ་སང་སྔོན་མ་འདྲ་ཅིག་ཞུས་པ་ཡིན་ན་ད་ང་ཚོ་གི་ཡིག་གཟུགས་ཐོག་ལ་ཡིན་ན་ད་རྒན་འཇམ་དབྱངས་རྡོ་རྗེ་ལགས་ཁོ་རང་གི་ཡིག་གཟུགས་ཐོག་ལ་ད་ཅིག་ཕྱག་ལས་མཁས་པ་མཁས་དབང་འདྲ་ཅིག་རེད། ཡིག་གཟུགས་དེ་ཡིན་དུས་ཙམ་པ་ཁོ་རང་དེ་ང་ཚོས་ཡང་བསྐྱར་གདན་འདྲེན་ཞུས་ཡོད་དུས་ད་ལྟ་ཁོ་རང་ཕྱི་ལོགས་ལ་འདུག་བ་ས་གནས་གཞན་པ་ལ་ཕེབས་ནས་འདུག་དེ་བཅར་མ་ཐུབ་ཡ་དེ་འདྲ་དང་འདི་འདྲའི་རིགས་ནང་བཞིན་ད་ང་ཚོའི་བོད་པའི་གི་སྤྱིར་བཏང་བོད་པའི་སྒྱུ་རྩལ་རང་དེ་མ་རེད། ཁབ་གཙག་དེ་འདྲ་རྒྱག་འདུག་བ། ཡང་དམིགས་བསལ་ཁོ་རང་ཚོའི་གི་ཁབ་གཙག་དེ་ཡང་བོད་པའི་གི་སྲོལ་རྒྱུན་གྱི་རི་མོ་དང་དེ་འདྲའི་འབྲེལ་བ་ཡོད་པའི་ཁབ་གཙག་དེ་འདྲ་རྒྱག་མཁན་འདུག་བ། ཨ་ར་པ་ཙ་དང་དེ་འདྲ་ཡོད་རེད། འོ་དེ་འདྲའི་གྲུབ་འབྲས་ཁ་ཤས་ཡོད། དེ་ཚོ་ད་ལྟ་ཁོ་རང་ཚོ་ཡང་ཅིག་ཕྱག་ལས་གཞན་པ་རྐྱེན་པས་དུས་ཕེབས་མ་ཐུབ་ཡ་དེ་འདྲ་བྱུང་སོང་། My name is James. I'm from Canada, the Toronto area. I'm here for the first time. I'm very impressed by what I'm seeing here. The history, the art, the culture, the profound culture of the Tibetans. And I'm very moved by how there are people here of Tibetan origin who are preserving their culture, their heritage, and their ways of life. And every exhibit that I've seen so far has been absolutely mind-blowing. I wish I could live here and experience even more. Any message to Tibetans all around the world? To Tibetans all around the world, we have strong Tibetan communities in Toronto and Montreal and Vancouver in Canada, and keep up the good work. Don't give up. You have a rich cultural heritage to carry on, and I look forward to how the next generation and the following generation carry these cultural elements and Tibetan Buddhism forward through time forever. मैं अभिषेक शर्मा, गुजरात से आया हूँ, बड़ौदा से। हमने यहाँ पे एग्जीबिशन देखा और टेम्पल विजिट भी किया। बहुत ही अच्छा एक्सपीरियंस रहा। मेरा यहाँ पे सेकंड विजिट है, पर लास्ट विजिट की जगह पे यहाँ पे एग्जीबिशन है, तो काफ़ी लोगों का चहल पहल अच्छा है और अच्छा फील हुआ सेकंड टाइम में। US government and the Department of State.